བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། ད་རིང་བོད་རྒྱལ་ལོ་2146 བོད་ཟླ་9་པ་ཐ་སྐར་ཟླ་བའི་ཚེས་པ་8་དང་ཕྱི་ལོ་2019་ལོའི་ཟླ་བ་11་པའི་ཚེས་པ་4་རེས་གཟའ་ཟླ་བའི་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡོད། ད་རིང་གི་ལས་རིམ་འདིའི་ནང་བཞུགས་སྒར་རྡ་རམ་ས་ལར་ཉིན་གྲངས་གསུམ་རིང་ཤེས་རབ་སྙིང་པོའི་བཀའ་ཆོས་དབུ་འཛུགས་མཛད་པའི་སྐོར་དང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་གྱི་ཚོགས་བཅར་བ་ཚོ་ལ་མཇལ་ཁ་དང་བཀའ་སློབ་སྩལ་གནང་བའི་སྐོར། དཔལ་ལྡན་ནང་སྲིད་བཀའ་བློན་མཆོག་སིམ་ལར་གཞུང་འབྲེལ་ཕྱོགས་ཕེབས་གནང་བའི་སྐོར་བཅས་ཞུ་གི་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། ཀོ་རི་ཡའི་དད་ལྡན་ཆོས་ཞུ་བས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། ཉིན་གྲངས་གསུམ་རིང་ཤེས་རབ་སྙིང་པོའི་བཀའ་ཆོས་དབུ་འཛུགས་མཛད་ཡོད་པ་རེད། དེ་ཡང་ད་རིང་རེས་གཟའ་ཟླ་བའི་ཉིན་བཀའ་ཆོས་དབུ་འཛུགས་ཀྱི་ཐོག་མར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སྤྱི་བཤད་བཀའ་དྲིན་སྩལ་བ་དང་། སྤྱི་བཤད་དུ་གཙོ་བོ་དེང་སྐབས་རྙོག་ཟིང་གི་དུས་སྐབས་འདིར། ཆོས་ཀྱི་ཕན་ཐོགས་དང་འབྲེལ་བ་ཇི་ཆགས་སྐོར་ལ་བཀའ་སློབ་སྩལ་སྐབས། སྤྱིར་ཆོས་ལུགས་ཚང་མས་དད་པ་གལ་ཆེར་འཛིན་པ་ཙམ་མ་ཟད། བྱམས་བརྩེ་བསླབ་བྱ་གཅིག་མཚུངས་གསུང་གི་ཡོད་ཀྱང་། སངས་རྒྱས་པའི་གཞུང་གིས་དད་པ་ཙམ་མ་ཡིན་པར་ནང་པའི་གཞུང་ནས་སེམས་ཁམས་རིག་པའི་སྐོར་ལ་ཡང་ཤུགས་ཆེན་པོ་གསུང་གི་ཡོད་སྐོར་བཀའ་སྩལ་ཞིང་། དུས་རབས་21་པ་འཕྲུལ་ཆས་ཡར་རྒྱས་ཤུགས་ཆེ་ཕྱིན་པའི་དུས་སྐབས་འདིར། སེམས་ཀྱི་སྡུག་བསྔལ་འཕྲུལ་ཆས་ཀྱིས་སེལ་ཐུབ་ཀྱི་མེད་དུས། ཤེས་ཡོན་སློབ་གསོའི་ལམ་ནས་སེམས་ཁམས་རིག་པའི་སྐོར་ལ་སློབ་སྦྱོང་སྤྲོད་རྒྱུ་དེ་ཧ་ཅང་གི་གནད་འགག་ཆེན་པོ་ཆགས་ཡོད་སྐོར་བཀའ་སློབ་སྩལ་གནང་སོང་། ང་ཚོ་དེ་རིང་ཁ་སང་ད་དུས་རབས་20་པའི་ནང་སླེབས་ནས། དུས་རབས་21་པའི་ནང་སླེབས་ནས། ད་ཅིག་སྤྱིར་བཏང་ཤེས་ཡོན་ལ་མང་པོས་དོ་སྣང་བྱེད་དེ་ག་ཅིག་ཡོང་གི་ཡོད་རེད། ད་འཕྲུལ་ཆས་ཡར་རྒྱས་ཞེ་པོ་ཕྱིན་ནས། ད་འཕྲུལ་ཆས་ཀྱིས་བོད་ཀྱི་སེམས་ལ་ཡ་ཅིག་བདེ་སྡུག་བཟོ་ཡ་ལ་འཕྲུལ་ཆས་ག་གེ་བྱེད་ཐུབ་ཡ་མེད་པ་ཅིག་དེ་ཁོ་ཤེས་པ་ཁོ་རང་གི་སྟེང་ནས་བཟོ་དགོས་ཡ་ཡིན་པ་ཡིན་དུས་ཙང་ནས། ད་སེམས་ཁམས་རིག་པ་ཤེས་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་བྱས་ཙང་ང་ཚོ་སྤྱིར་བཏང་ཤེས་ཡོན་ནང་ལ་ཡ་སློབ་སྦྱོང་སྤྲད་པའི་ཁ་ཐུག་ནས། ཨ་ནི་སེམས་ཁམས་རིག་པ་འདི་ཡིན་གཅིག་མིན་གཅིག་ཤེས་དགོས་ཀྱི། བྱས་ཙང་ངས་ཡང་ད་རྒྱ་གར་ལ་ད་ཕ་མེས་ནས་སེམས་ཁམས་རིག་པ་འདི་བཤད་ཡོང་གི་ཡོད་རེད། རྒྱ་གར་གནའ་རབས་ལ། ད་དེ་འདྲས་ཀྱི་གནའ་རབས་ཀྱི་རྒྱ་གར་གྱི་ཤེས་ཡོན་འདི་ད་དེ་རིང་ཁ་སང་དུས་ཚོད་ལ་ཡ་འདི་བསྐྱར་གསོ་བྱས་བྱས། ཨ་ནི་སེམས་ཁམས་རིག་པ་འདི་བསླབ་དགོས་ཀྱི་འདུག་ཆོས་སྐད་ཆ་མ་རེད། འདི་ཤེས་ཡོན་གྱི་སྡེ་ཚན་དང་གཙོ་བོ་ཨ་ནི་འཕྲོད་བསྟེན་གྱི་དོན་དག་ཆགས་ཀྱི་འདུག་ག་སྤྱི་བཤད་གྲུབ་པའི་རྗེས་སུ་ཤེས་རབ་སྙིང་པོའི་བཀའ་ཆོས་དངོས་སུ་དབུ་འཛུགས་མཛད་ཡོད་པ་དང་། སང་ཉིན་མུ་མཐུད་ནས་ཤེས་རབ་སྙིང་པོའི་བཀའ་ཆོས་སྩལ་རྒྱུ་དང་། ད་ག་ནང་བཞིན་ལམ་གཙོ་རྣམ་གསུམ་གྱི་ཆོས་འབྲེལ་ཡང་སྩལ་གནང་རྒྱུ་རེད་འདུག་ཐེངས་འདིར་ཕྱི་ཚེས་4་ནས་6་བར་ཉིན་གྲངས་གསུམ་གྱི་གསུང་ཆོས་ལ་གསུང་ཆོས་གསོལ་འདེབས་ཞུ་མཁན་ཀོ་རི་ཡ་ནས་བཅར་བའི་དད་ལྡན་ཆོས་ཞུ་བ་750་ལྷག་གཙོ་བོ་གྱུར་པའི་ཁྱོན་རྒྱལ་ཁབ་60་ལྷག་ནས་ཆོས་ཞུ་བ་གྲངས་6000་ལྷག་བཅར་ཡོད་པ་རེད། ཕྱོགས་མཚུངས་ཐད་ཀར་སྐད་ཡིག་མི་འདྲ་བ་11་ནང་ལ་གསུང་སྒྱུར་མཐུན་འགྱུར་ཡང་ཞུས་གནང་འདུག་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་བཞུགས་སྒར་རྡ་རམ་ས་ལར་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་བརྒྱད་པ་དེ་འཚོགས་བཞིན་ཡོད་པ་དང་། ད་རིང་རེས་གཟའ་ཟླ་བའི་ཉིན་ཚོགས་བཅར་བ་ཡོངས་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་མཇལ་ཁ་དང་བཀའ་སློབ་བཀའ་དྲིན་སྩལ་གནང་ཡོད་པ་རེད། གནས་ཚུལ་རྒྱས་པ་གཤམ་ལ་བསྟན་འཛིན་འཆི་མེད་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཁ་སང་ཕྱི་ཟླ་11་པའི་ཚེས་པ་3་ཉིན་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་གངས་ཅན་སྐྱིད་གཤོངས་ཀྱི་ཚོགས་ཁང་གསར་པའི་ནང་། བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པས་དབུས། བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གི་སྐུ་ཚབ་རྣམ་པ་མཉམ་འཛོམས་ཀྱི་ཐོག་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་བརྒྱད་པ་དེ་འགོ་འཛུགས་གནང་ཡོད་པ་རེད། མཛད་སྒོའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་གསུང་བཤད་གནང་བའི་སྐབས། དེང་སྐབས་གཅིག་སྡུད་རིང་ལུགས་དང་དྲག་གནོན་ཅན་གྱི་སྲིད་གཞུང་ལ་མང་ཚོགས་ཀྱིས་འགོག་རྒོལ་གྱི་ལས་འགུལ་ཤུགས་ཆེ་སྤེལ་བཞིན་པའི་དུས་སྐབས་འདི། རྒྱལ་སྤྱིའི་སྤྱི་ཚོགས་ནས་བོད་མིའི་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་ཆེད་ལ་རྒྱབ་སྐྱོར་གྱི་ལས་འགུལ་ཤུགས་ཆེ་རུ་གཏོང་རྒྱུའི་གོ་སྐབས་བཟང་པོ་ཞིག་ཡིན་པ་གསུངས་ཡོད་པ་རེད། You all are not simply pro-Tibet, but you are pro-justice. བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་གིས་བོད་ཀྱི་གནད་དོན་སེལ་བའི་ཐབས་ལམ་དབུ་མའི་ལམ་གྱི་སྲིད་བྱུས་གཞིར་བཞག་ཐོག་བོད་དོན་ལས་འགུལ་སྤེལ་དགོས་པའི་འབོད་སྐུལ་ཞུས་གནང་ཡོད་པ་རེད། Wish all of you a very fruitful conference. Thank you once again for your support. Thank you so much. ཚོགས་ཆེན་གོ་སྒྲིག་གནང་མཁན་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་ནང་མའི་ཚོགས་གཙོ་སྐུ་ཞབས་རིན་ཆེན་མཁའ་འགྲོ་ཁྲི་མེད་ལགས་ཀྱིས། རྒྱ་གར་རྒྱལ་ཡོངས་ནང་ཚོགས་པ་ཆེ་ཁག་16་དང་ས་གནས་ཀྱི་ཚོགས་པ་300་ཡིས་དང་བླངས་ཐོག་བོད་དོན་ལས་འགུལ་གནང་བཞིན་ཡོད་པ་ངོ་སྤྲོད་གནང་སོང་། ཉིན་གྲངས་གསུམ་རིང་ཚོགས་འདུ་འདིའི་ཐོག་རྒྱལ་ཁབ་ཁག་43ནས་གྲོས་ཚོགས་འཐུས་མི་སོགས་ཆབ་སྲིད་མི་སྣ་དང་མང་གཙོ་དོན་གཉེར་བ་སོགས་བོད་དོན་རྒྱབ་སྐྱོར་གནང་མཁན་དང་། དེ་དོན་ལས་འགུལ་སྤེལ་གནང་མཁན་མི་གྲངས་180མཉམ་འཛོམས་ཀྱིས་རྒྱལ་སྤྱིའི་སྟེང་བོད་དོན་འཐབ་རྩོད་ཀྱི་ནུས་པ་ཆེ་རུ་གཏོང་རྒྱུའི་ཐད་གོ་བསྡུར་གནང་ཡོད་པ་རེད། རྒྱལ་སྤྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་འདུ་ཐེངས་བརྒྱད་པ་དེ་བཞིན་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་མཐུན་འགྱུར་འོག་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་ནང་མས་གོ་སྒྲིག་གནང་བ་ཞིག་ཡིན་པ་རེད། ཡང་དཔལ་ལྡན་ནང་སྲིད་བཀའ་བློན་གོ་ལ་ཚང་བསོད་ནམས་སྟོབས་རྒྱལ་མཆོག་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་རྒྱལ་ས་སིམ་ལར་རྟེན་གཞི་བྱས་པའི་བོད་མི་གཞིས་ཆགས་དབྱངས་ཅན་དགའ་ཚལ་གླིང་དུ་གཞུང་འབྲེལ་འཚམས་གཟིགས་ལ་ཕེབས་གནང་ཡོད་པ་རེད། རེས་གཟའ་པ་སངས་ཉིན་གྱི་འཚམས་གཟིགས་དེའི་སྐབས་སུ་བཀའ་བློན་མཆོག་གིས་གཞིས་ཆགས་མང་ཚོགས་ལ་5 དང་50འི་ཚོགས་འདུ་ཁག་དང་དེ་དག་གི་གྲུབ་འབྲས། ད་ག་ནང་བཞིན་དམིགས་བསལ་ཚོགས་ཆེན་ཐེངས་གསུམ་པའི་སྐོར་སོགས་ཀྱི་ཐོག་ལ་གོ་རྟོགས་གཏམ་བཤད་སྤེལ་གནང་འདུག་ལྷག་པར་དུ་བོད་མི་ཚོས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ནམ་ཡང་མ་བརྗེད་པ་བྱེད་དགོས་པ་དང་། སློབ་ཕྲུག་ཚོར་སློབ་སྦྱོང་ཚད་ལྡན་གནང་སྟེ་ཆེད་ལས་པ་གང་མང་གསོ་སྐྱོང་གནང་དགོས་པ་སོགས་གསུངས་པ་དང་སྦྲགས། གཞིས་ཆགས་ཀྱི་དཀའ་ངལ་ཁག་གསན་ཞིབ་ཀྱིས་ལས་གཞི་འཆར་འབུལ་དགོས་པ་སོགས་གསུངས་གནང་འདུག་ཕྱོགས་མཚུངས་གཞིས་ཆགས་ནང་གི་འཛུགས་སྐྲུན་ལས་གཞིར་གཟིགས་ཞིབ་དང་། དགོན་སྡེ་དང་རྒས་གསོ་ཁང་བཅས་ལ་ཡང་གཟིགས་སྐོར་གནང་འདུག་ཕྱོགས་མཚུངས་དེ་ཉིན་དགོང་མོར་ཧི་མ་ཅལ་སྤྱི་ཁྱབ་དྲུང་ཆེ་ཟུར་པ་སྐུ་ཞབས་ཝི་སི་བྷར་ཀ་མཆོག་གིས་གོ་སྒྲིག་གནང་བའི་ཕེབས་སྐྱེལ་གསོལ་སྟོན་ཞིག་ལ་ཡང་ནང་སྲིད་བཀའ་བློན་གོ་ལ་ཚང་བསོད་ནམས་སྟོབས་རྒྱལ་མཆོག་དང་ལྷན་དུ། བཀའ་ཟུར་རྒྱ་རི་སྒྲོལ་མ་མཆོག་དང་སིམ་ལ་སྤྱི་ཁྱབ་ལས་ཁུངས་ཀྱི་འགོ་ལས་རྣམ་པ་ལྷན་ཞུགས་ཡང་གནང་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བཞིན་ཡོད་པའི་ལས་རིམ་ཁག་ཆ་ཚང་གཤམ་ལ་བཀོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་ཐུགས་འཇགས་གནང་རོགས་གནང་།